བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་དེ་རིང་གི་བརྙན་ཐུང་འགོ་མ་ཚུགས་གོང་ལ་རྣམ་པ་ཚོར་གཅིག་ཞུ་ཡས་ཡོད། ཨ་ནི་ཡ་ཁ་སང་ཉི་མ་ཁ་ཤས་གོང་ལ་ང་ལ་ཁ་པར་ཅིག་འབྱོར་སོང་། ཁ་པར་དེ་སུ་རེད་ཞུ་ཡས་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ང་ཚོའི་གི་Radio Free Asia ལབ་ཡོད་ར། འོ་དེ་ཝ་ཤིང་ཊོན་ཌི་སི་ནས་ཨ་ཅག་རིག་འཛིན་ལགས་ཀྱིས་ང་ལ་ཁ་པར་དེ་སླེབས་སོང་། ཨ་ནི་ཨ་ཅག་རིག་འཛིན་ལགས་ཀྱིས་གསུང་ཡས་ལ་ངེད་ཀྱིས་ད་ལྟ་བར་དུ་ངོ་དེབ་བརྒྱུད་བྱས་ཨ་ནི་ཐད་གཏོང་གཞས་སྣ་འཁྲབ་སྟོན་སྟོན་ཡས་དང་། ཡང་ཡུ་ཊུབ་བརྒྱུད་ནས་སྟོན་ཡས་དང་ཨིན་སི་ཊ་གྷ་རམ་དང་དེ་འདྲས་ནས་ད་གཞས་སྣ་འཁྲབ་སྟོན་གཞས་འཁྲབ་ཡས་དང་བཏང་ཡས་རིགས་དེ་ཚོ་བླུགས་བསྡད་ཀྱི་ཡོད་ར། འདི་དང་མཉམ་དུ་ཉེ་ཆར་ངེད་ཀྱིས་རྒྱ་གར་གྱི་དམག་མི་ཆེད་དུ་ཨ་ནི་ཏེ་རི་མི་ཊི་ལབ་ནས་རྒྱ་གར་གཞས་ཤིག་བཏང་ཡོད་ར། འདི་ཚོ་ཚང་མ་ཅིག་ཨ་ནི་ཨ་ཅག་ཁོ་རང་ཚོ་གིས་གཟིགས་པ་ཡིན་ཞེས་ཨ་ནི་ལྟད་མོ་ཆེན་པོ་འདུག་ལབ་ནས་ང་ལ་བསྔགས་བརྗོད་གནང་སོང་ར། ཨ་ནི་འདི་དང་མཉམ་དུ་ལ་ད་ལན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་ནི་ཁྱེད་རང་ལ་བཅར་འདྲི་བྱེད་ཀྱི་ཡིན་ལབ་ནས་ང་ལ་གོ་སྐབས་འདི་གནང་སོང་། ཨ་ནི་ད་ཁ་པར་བརྒྱུད་ནས་སྐད་ཆ་བཤད་བསྡད་ཡོད་ར། དེ་དུས་དཔེ་ད་འདི་གོ་བ་འདུག་གོ་ར། དཔེ་སེམས་པ་སྐྱིད་པོ་བྱུང་སོང་། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་བྱེད་ཀྱི་གོ་སྐབས་རག་སོང་བསམ་ནས་སེམས་པ་དཔེ་དགའ་སོང་ར། ཡིན་ནའི་རྣམ་པ་ཚོ་ལ་ད་ཨི་ག་ཟིག་གི་ཆེན་པོ་མཐོང་གི་ཡོད་ཀྱི་མ་རེད་ར། ད་ང་རང་གི་མི་ཚེ་ནང་ད་འདི་དཔེ་ག་ཟེར་རེད། ཆེན་པོ་འདྲ་ཅིག་རེད་ར། དུས་ཚོད་ཆེན་པོ་ཞིག་ད་ཆུང་དུས་ནས་ང་ཚོའི་པཱ་ལགས་དང་ཨ་མ་ལགས་དམིགས་བསལ་གྱི་ང་ཚོ་པཱ་ལགས་ད་རེ་ཌི་ཡོ་ཡོད་ར། ང་ཚོ་རེ་ཌི་ཡོ་ཆུང་ཆུང་ནག་པོ་ཅིག་ཡོད་རེད། ཕལ་ཆེར་ད་ང་ཚོ་ཆུང་དུས་སྐབས་སུ་ལ་མི་ནང་ལ་ཕལ་ཆེར་ཡོད་རེད། ད་འདི་རེ་ཌི་ཡོ་དེ་ཡོད་ནག་པོ་དེ། ད་ང་ཚོ་པཱ་ལགས་ཡིན་པ་ཡིན་ན་ད་འདི་སྐད་ཆེན་པོ་གློད་བྱས་ར། ཨ་ནི་བཏང་ཡ་དཔེ་དགའ་བོ་རེད། རེ་ཌི་ཡོ་དེ་སྐད་ཆེན་པོ་གློད། ཨ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་དེ་གློད་བཞག་གི་འདུག། འདི་སྐབས་སུ་ལ་གཞས་གསར་འགྱུར་འགོ་མ་ཚུགས་གོང་ནས་ཏེ་ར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 ེ་གདངས་ཅིག་བཏང་གི་ཡོད། ད་ལྟ་ངེད་ཀྱི་ད་ལྟ་བརྙན་ཐུང་འདི་རྒྱབ་ལོགས་གཞས་ཤིག་འགྲོ་གི་འདུག། འོ་འདི་གདངས་འདི་བཏང་གི་རེད། འདི་བཏང་བ་དང་དཔེ་སྐྱིད་པོ་ཡོད། ང་ཚོ་ཏེ་རེ་རེ་རེ་ལ་ཉན་བསྡད་ཀྱི་ར། འདི་གཞས་འདི་ཚང་མ་ཚར་ཚར་གི་ར། ཡང་གསར་འགྱུར་འགོ་ཚུགས་ར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་སོང་ཡང་གསར་འགྱུར་རྫོགས་ཚར་གི་ར། ཡང་གཞས་འདི་རང་འཇགས་བཏང་བསྡད་ཀྱི་ར། ང་ཚོ་པཱ་ལགས་ཡིན་ན་འདི་གློད་བཞག་གི་རེད་ཡ། འདི་ད་ག་ལབ་རེད། གསར་འགྱུར་འདི་འདྲའི་ནང་ད་ཆུང་དུས་ནས་གོ་བསྡད་ཡོད་ར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གོ་བསྡད་ཡོད་དེ། ཡིན་ན་ཡང་ད་ལྟ་བར་དུ་ལ་ཨ་ནི་འདི་ནང་ལ་བཅར་འདྲི་བྱེད་ཀྱི་ང་རང་གི་དུས་ཚོད་ཅིག་ཤར་གྱི་རེད་བསམ་མ་སོང་ར། ཡིན་ན་ཡང་ཁ་སང་ཨ་ཅག་རིག་འཛིན་ལགས་ཀྱིས་ཁ་པར་བཏང་བྱས་ཨ་ནི་ང་ལ་འདུག་བཅར་འདྲི་བྱེད་ཀྱི་ཡིན་ལབ་ར། ཨ་ནི་སེམས་པ་དཔེ་དགའ་བོ་བྱུང་སོང་ར། ཨ་ནི་དུས་ཚོད་ཆེན་པོ་ཞིག་རེད་བསམ་སོང་། གལ་སྲིད་ངེད་ཀྱི་ད་པཱ་ལགས་ཡོད་པ་ཡིན་ན། པཱ་ལགས་ད་2019་ལོ་ལ་ཨ་ནི་གྲོངས་པ་རེད། ཨ་ནི་པཱ་ལགས་ཡོད་པ་ཡིན་ན་པཱ་ལགས་དཔེ་ག་ཟེར་རེད། ད་སྤོབས་པ་ཞེ་པོ་བྱེད་ཀྱི་རེད་བསམ་གྱི་འདུག་ར། ང་ཚོ་པཱ་ལགས་ཀྱིས། པཱ་ལགས་ཁོ་རང་ཨ་ནི་ནམ་རྒྱུན་ནས་ང་ཚོའི་གི་ད་ལས་ཀ་ག་རེ་བྱེད་པ་ཡིན་ན་དཔེ་རྒྱབ་སྐྱོར་བྱེད་ཀྱི་རེད། གཞས་སྡིངས་ཆ་སྒང་ལ་གཞས་ཤིག་བཏང་ཡིན་ན་རེད། ཨ་ནི་ག་རེ་ཡིན་པ་ཡིན་ན་ལ་དཔེ་རྒྱབ་སྐྱོར་བྱེད་ཀྱི་རེད་ར། པཱ་ལགས་ཀྱིས་ཨ་ནི་དཔེ་ཡག་པོ་རེད། ཨ་ནི་ཁྱེད་རང་འདུག་སེ་བྱས་ནས་བྱས་ན་ཨ་ནི་དམིགས་བསལ་གྱི་ར། ད་ང་ཚོ་ང་སློབ་གྲྭ་ལ་དགེ་རྒན་བྱེད་ཀྱི་ཡོད་ར། ཁོ་རང་དཔེ་སྤོབས་པ་བྱེད་ཀྱི་རེད་ཡ། ངའི་བུ་མོ་སློབ་གྲྭའི་དགེ་རྒན་རེད། ཨ་ནི་ང་ཚོ་རིག་གཞུང་གཅེས་འཛིན་བྱེད་ཀྱི་ཡོད་རེད་ལབ་ནས་ཁོ་རང་དཔེ་སྤོབས་པ་དཔེ་བྱེད་ཀྱི་རེད་ར། ཨ་ནི་ད་ལྟ་འདྲ་བོ་ཞིག་ད་པཱ་ལགས་ཡོད་པ་ཡིན་ན་པཱ་ལགས་ཁོ་རང་གིས་ཕལ་ཆེར་ད་ཁྱིམ་མཚེས་ཚང་མ་ལ་ལབ་ས་ཡོད་ཀྱི་རེད་ཡ། ད་ངའི་བུ་མོ་ག་རེ་ཟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་བཅར་འདྲི་བྱས་ཤག་ལབ་ནས་ཡ། ཕལ་ཆེར་ཁོ་རང་གིས་ཚང་མ་ལ་ལབ་ཀྱི་རེད་བསམ་གྱི་འདུག་ར། ནམ་རྒྱུན་ནས་ཨེ་འདྲ་ལབ་ཡ་དཔེ་དགའ་བོ་ཡོད་རེད། ད་ང་ཚོའི་གི་ནམ་རྒྱུན་ལས་ཀ་མ་འདྲ་ཅིག་བྱེད་པ་ཡིན་ན་ར། པཱ་ལགས་ཁོ་རང་དཔེ་དགའ་བོ་བྱེད་པ་ཡིན་ན་རོགས་པ་ཚང་མ་ལ་ལབ་ག་འགྲོ་གི་རེད། ངའི་ཕྲུ་གུ་གིས་ཨེ་འདྲ་བྱས་ཤག་ཨེ་འདྲ་བྱས་ཤག་ལབ་ནས་ཡ། ཨ་ནི་ད་པཱ་ལགས་ད་ལྟ་པཱ་ལགས་ཡོད་པ་ཡིན་ན་པཱ་ལགས་ཁོ་རང་གིས་ད་སྤོབས་པ་དཔེ་ཆེན་པོ་ཞིག་སྐྱེས་བསྡད་ཡོད་རེད་བསམ་གྱི་འདུག་ང་ལ་ཡ། ཨ་ནི་འདི་དང་མཉམ་དུ་ཉི་མ་རྟག་པར་ཉན་བསྡད་ཀྱི་རེད། ཨ་ནི་ཁ་པར་བརྒྱུད་བྱས་ར། ཨེ་འདྲ་ཉན་དཔེ་དགའ་བོ་རེད། ནམ་རྒྱུན་ནས་ང་ཚོའི་གི་ལས་ཀ་ཏོག་ཙམ་ཡག་ག་འདྲ་བོ་བྱས་པ་ཡིན་ན་ཡང་སེ་ཡང་སེ་ལས་དང་ཡང་ཁ་པར་བརྒྱུད་ནས་ཉན་དང་ཨེ་འདྲ་དཔེ་དགའ་བོ་ཡོད་རེད་ར། ཡིན་ནའི་ཡང་ད་པཱ་ལགས་ག་པར་ཡོད་པ་ཡིན་ན་ཁོ་རང་གིས་ད་དཔེ་ག་ཟེར་རེད། དགའ་བསྡད་ཡོད་རེད་བསམ་གྱི་འདུག། ལགས་སེ། རྣམ་པ་ཚོས་ཨ་ནི་གཟིགས་རོགས་གནང་། ངེད་ཀྱིས་འདི་ནང་བརྙན་ཐུང་བཟོས་བྱས་བླུགས་བཞག་ཡོད། ཐུགས་རྗེ་གནང་། ཉེ་ལམ་སྤྱི་ཟླ་6་པའི་ནང་རྒྱ་གར་ལ་དྭགས་གྷལ་ཝན་ལུང་གཤོངས་སུ་རྒྱ་དཀར་ནག་དབར་གྱི་ས་མཚམས་དམག་མིའི་དབར་འཁྲུག་འཛིང་བྱུང་ནས། རྒྱ་གར་གྱི་དམག་མི་20་རྐྱེན་ལམ་དུ་སོང་བའི་གནས་ཚུལ་གྱིས་རྐྱེན་པས། རྒྱ་གར་རྒྱལ་ཡོངས་སུ་གཞུང་མང་གཉིས་ཕྱོགས་ནས་རྒྱ་ནག་ལ་སྡང་ཟུག་དང་ཁོང་ཁྲོ་ཆེན་པོའི་རྣམ་པ་ཤུགས་ཆེ་བྱུང་བཞིན་པའི་སྐབས། རྒྱ་གར་ནང་བཙན་བྱོལ་དུ་གནས་པའི་བོད་མིའི་སྤྱི་ཚོགས་ནས་ཀྱང་རྒྱ་ནག་གི་ཅ་དངོས་ཉོ་ཚོང་མཚམས་འཇོག་དགོས་པ་དང་། རྒྱ་ནག་གིས་རྒྱ་གར་ས་ཐོག་ཏུ་བཙན་འཛུལ་གྱི་བྱ་སྤྱོད་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། བོད་མི་ཚོ་ཡིས་རྒྱ་གར་གཞུང་མང་གཉིས་ལ་བོད་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཁྲོད་བཞུགས་སྒར་དུ་རྟེན་གཞི་བྱས་པའི་མེས་པོའི་དཔེ་སྟོན་སློབ་གྲྭའི་སྟོད་དགེ་བདེ་རབ་འོད་ཟེར་ལགས་ཀྱིས་ཡུ་ཊུབ་བརྙན་འཕྲིན་ཐོག་རྒྱ་གར་གྱི་དམག་ཞབས་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་རྒྱ་གར་གྱི་གླུ་གཞས་ལ་བོད་མི་ཙམ་དུ་མ་ཟད། རྒྱ་གར་གྱི་མང་ཚོགས་ཁྲོད་ནས་ཧ་ཅང་གི་དགའ་མོས་དང་བསྔགས་བརྗོད་བྱུང་འདུག། དེ་རིང་གི་ལེ་ཚན་འདིའི་ནང་བདེ་རབ་འོད་ཟེར་ལགས་སུ་ཁོང་གི་ཡུ་ཊུབ་སྤྱི་ཚོགས་དྲ་ལམ་བརྒྱུད་གཞས་སྣ་འཁྲབ་སྟོན་དང་གླུ་གཞས་ཀྱི་ལས་རིམ་སྐོར་གནས་འདྲི་ཞུས་པར། ཁོང་གིས་རྒྱ་གར་དམག་ཞབས་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་གླུ་གཞས་དེར་རྒྱ་གར་བ་ཚོས་བསྔགས་བརྗོད་བྱེད་བཞིན་ཡོད་པ་དེར་ཁོང་རང་ཉིད་ལ་ཧ་ཅང་གི་ སེམས་འགུལ་གྱི་བག་ཆགས་བྱུང་ཡོད་པ་གསུངས་བྱུང་། ད་ལྟ་ཁ་སང་ངེད་ཀྱིས་ད་རྒྱ་གར་དམག་མི་ཚོ་ལ་ངེད་ཀྱིས་ད་གདུང་སེམས་མཉམ་སྐྱེད་ཀྱི་གཞས་ཤིག་འདུག་སེ་བཏང་ཡིན། གཞས་འདི་ལ་ཨ་ནི་མི་མང་པོ་ཅིག་གིས་ད་ཁོ་རང་ཚོ་བརྒྱུད་སྐུར་མང་པོ་གནང་འདུག་འདི་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་མ་གཏོགས་ཅིག་གིས་ཡང་འདི་ལ་ད་དགག་པ་བྱེད་མཁན་འདྲ་ཞིག་ད་མི་འདུག་འདྲ་ཞིག་ད་མེད་པ་ལབ་ན་འགྲིག་འདུག་ཁོང་ཚོ་སྤྱིར་བཏང་དུས་རྒྱུན་གྱི་གཞས་བཏང་བ་ཡིན་ན་ཁོ་རང་ཚོ་བོད་གཞས་བཏང་ཡ་ལ་དཔེ་ཐུགས་མཉེས་པོ་གནང་གི་འདུག་མི་མང་ཚོ་གིས་རོ། ཡིན་ནའི་ཡང་ད་རྒྱ་གར་གཞས་བཏང་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱིར་བཏང་ང་རང་ད་རྒྱ་གར་ལུང་པ་ལ་སྐྱེས་བྱས་འཚར་ལོངས་བྱེད་རྒྱུ་རེད་བ། འདི་གིས་ད་ཆུང་དུས་ནས་རྒྱ་གར་གཞས་ཉན་ད་ཨ་ནི་ང་ཚོ་བརྙན་འཕྲིན་བརྒྱུད་ནས་ཡིན་ན་རེད། གློག་བརྙན་བརྒྱུད་ནས་རེད། ཚང་མ་ད་རྒྱ་གར་གཞས་ཉན་གྱི་ཡོད་རེད། རྒྱ་གར་གློག་བརྙན་ལྟ་གི་ཡོད་རེད། འདུག་སེ་བྱས་ནས་ད་གཞས་དེ་ད་རྒྱ་གར་གཞས་སྙན་པོ་བྱུང་བ་ན་རང་བཞིན་གྱིས་ད་ཁོ་རང་ཤེས་འགྲོ་འགྲོ་བྱས། འདི་གིས་ད་ང་རང་ཚོ་སྲོལ་རྒྱུན་གྱི་གཞས་སྒང་ལ་ཨ་ནི་ཡང་རྒྱ་གར་གཞས་བཏང་ཡ་དང་དེ་འདྲས་ཀྱི་ད་དབྱིངས་འདྲ་ཅིག་འདུག་སེ་སླེབས་སོང་། ཁྱེད་རང་གསུངས་པ་ནང་བཞིན་ད་བཙན་བྱོལ་ནང་འཚར་ལོངས་བྱུང་བ་མང་པོ་ཞིག་རྒྱ་གར་རིག་གཞུང་ནང་ལ་རང་བཞིན་གྱིས་ད་རྒྱ་གར་གློག་བརྙན་དང་དེ་ཚོའི་ཤུགས་རྐྱེན་ཆེན་པོ་ཡོད་རེད། དེ་ཡིན་དུས་ཁྱེད་རང་གིས་ད་ལྟ་བི་ཌིའོ་བརྙན་པར་དེ་འདྲ་བར་དུ་མང་ཉུང་ག་ཚོད་བཟོས་གནང་པས། ཨ་ནི་ཁྱེད་རང་གིས་བི་ཌིའོ་བརྙན་པར་གཟིགས་མཁན་དེ་ཚོའི་ནང་ནས་དགའ་མོས་གནང་ས་དེ་ཁྱེད་རང་གིས་བོད་གཞས་བཏང་ཡ་དང་བོད་འཁྲབ་གནང་ཡ་དེ་ཚོ་ལ་དགའ་པོ་བྱེད་མཁན་མང་ང་ཡོང་གི་འདུག་ཡང་རྒྱ་གར་གཞས་དེ་ཚོ་ལ་ཡང་གཟིགས་མོ་གཟིགས་མཁན་མང་ང་ཡོང་གི་འདུག་ག་འདྲ་ཡོང་གི་འདུག་ད་ང་གཞས་ད་བཏང་ཡ་འགོ་ཚུགས་པ་ནས་བཞིན་སྤྱིར་བཏང་ང་རང་གིས་ད་ལྟ་2017དང་2019ལོ་ཞིག་ནས་འདུག་སོ་སོ་རང་གི་གཞས་བརྩམས་བཞག་རྒྱུ་གཉིས་ཡོད་རེད། འདི་བརྩམས་བྱས། འདི་མ་ཚད་ཡང་ང་རང་གིས་ད་དུས་རྒྱུན་གྱི་ད་བོད་གཞས་བཏང་བསྡད་ཡོད་ར། འདི་ལ་དམིགས་བསལ་གྱིས་ད་ང་རང་ཚོ་ངོ་དེབ་ནང་ལ་བཏང་དུས་སྐབས་སུ་མི་མང་པོ་ཞིག་གིས་དགའ་མོས་གནང་གི་འདུག་ཨ་ནི་འདི་བར་དེ་བ་ལ་ངེད་ཀྱིས་རྒྱ་གར་གཞས་བཏང་བ་ཡིན་ན་ཁ་ཤས་ཤིག་གིས་ད་ག་ཟེར་དགོས་རེད། ཨ་ནི་རྒྱ་གར་གཞས་བཏང་ན་ཡང་སྙན་པོ་མི་འདུག་ལབ་སོགས་དང་ཡང་ཨེ་འདྲ་འདྲ་བོ་ཅིག་གསུང་གི་འདུག་ར། ཡིན་ནའི་ད་མང་ཆེ་ཞིག་གིས་ད་དཔེ་ཡག་པོ་འདུག་ད་རྒྱ་གར་གཞས་བཏང་བ་ཡིན་ན་རེད། ཡང་བོད་གཞས་བཏང་བ་ཡིན་ན་རེད་ཞེས་དཔེ་དགའ་བོ་གནང་གི་འདུག་ར། ཡིན་ནའི་ད་མང་ཆེ་ཤུགས་ཆེ་བ་དེ་ཨ་ནི་ད་ངེད་ཀྱི་བོད་གཞས་ཀྱི་བཏང་སྟངས་ཅིག་ཡོད་ར། ད་འདི་ལ་ཁོང་ཚོ་གིས་དགའ་མོས་ཨ་ནི་དཔེ་མང་པོ་གནང་གི་འདུག་ལགས། བདེ་ར་འོད་ཟེར་ལགས། ཁྱེད་རང་ད་ཅི་གོང་དུ་གསུངས་པ་ནང་བཞིན་བོད་གཞུང་ཟློས་གར་ནས་བོད་པའི་སྲོལ་རྒྱུན་གཞས་སྣ་དང་ད་འདི་འདྲའི་ཐོག་ལ་ཡང་སྦྱོང་བརྡར་གནང་བྱས་སློབ་མ་མཐར་སོན་པ་རེད། ད་ལྟའི་ཆར་ལ་ཟློས་གར་དགེ་རྒན་གནང་གི་ཡོད་རེད་པ། ཟློས་གར་ཟེར་དུས་ད་གཞས་དེ་བོད་གཞས་ཡིན་ནའི་རེད། རྒྱ་གར་གཞས་ཡིན་པ་ནའི་རེད། གང་ལྟར་ཁོ་སྒྱུ་རྩལ་གྱི་ཆ་ཤས་ཤིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་སློབ་གྲྭའི་ནང་ལ་ད་ཁྱེད་རང་གི་སློབ་ཕྲུག་ཚོ་ལ་ཡང་གཞས་སྣ་སློབ་ཁྲིད་གནང་ཡས་དང་ད་རོལ་ཆ་བསླབ་ཡས་རེད། དེ་ཚོ་བསླབ་གནང་པའི་སྐབས་ལ་ཁྱེད་རང་གི་དགོངས་པ་བཞེས་སྟངས་དེ་ནང་ལ་ཕྲུ་གུ་ཚོ་ལ་ཡིན་གཅིག་མིན་གཅིག་བོད་གཞས་རང་སྒང་ལ་ཡང་ཤུགས་རྒྱག་དགོས་འདུག་བོད་པའི་སྲོལ་རྒྱུན་གཞས་སྣ་དེ་ཚོ་ཕྲུ་གུས་ཤེས་དགོས་རེད་དགོངས་ཀྱི་འདུག་ཡང་གཅིག་ད་བོད་གཞས་ཡིན་མིན་ལ་མ་ལྟོས་པར་གང་ལྟར་རོལ་དབྱངས་དང་འཁྲབ་སྟོན་གྱི་སྒྱུ་རྩལ་ལ་ཡང་དོ་སྣང་འཕེལ་དགོས། ཁྱེད་རང་གིས་ཤུགས་དེ་ག་པར་སྐྱོན་གྱི་ཡོད། སྤྱིར་བཏང་ད་ང་ཚོ་ཟློས་གར་དགེ་རྒན་ལབ་དུས་སྐབས་སུ་ལ་ད་ང་ཚོ་གི་ལས་འགན་གཙོ་བོ་དེ་ང་རང་ཚོ་རིག་གཞུང་རང་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་རང་འདྲ་བོ་ཆ་བཞག་ཡོད་ན་ངེད་ཀྱིས་ད་ཁོང་ཚོ་ལ་ཚུར་རིག་གཞུང་ལ་དགའ་མོས་བྱེད་སྟངས་ཅིག་ང་རང་གིས་ད་ལག་ཆ་ཟེར་ན་མི་འདུག་ད་ཐབས་ཤེས་དེ་ཡོད་ར། འདི་ག་རེ་ཞུ་གི་ཡོད་ལབ་ན། སྔོན་ལ་ཕྲུ་གུ་ཁོ་རང་ཚོ་གི་གཞས་དགའ་མོས་ག་རེ་ལ་བྱེད་ཀྱི་འདུག་ཨ་ནི་རྒྱ་གར་གཞས་ལ་དགའ་མོས་བྱེད་ཀྱི་འདུག་དབྱིན་ཇི་གཞས་ལ་དགའ་མོས་བྱེད་ཀྱི་འདུག་ཡང་བོད་གཞས་ལ། ཡང་བོད་གཞས་ཡིན་པ་ཡིན་ན་བོད་གཞས་ག་འདྲའི་འདྲ་བོ་ལ་དགའ་མོས་བྱེད་ཀྱི་འདུག་དེ་འདྲས་ལ་ཡ་ཨ་ནི་སྔོན་ལ་ག་ཟེར་དགོས་རེད། ཞིབ་འཇུག་རོགས་ཞིག་བྱས། འདི་ལ་ཁོ་རང་ཚོ་དགའ་མོས་བྱེད་ས་དེ་ལ་ངེད་ཀྱིས་ད་སེམས་ཤུགས་སྤར་བྱས། ཨ་ནི་ག་ལེ་ག་ལེ་ང་ཚོ་གི་བོད་ཀྱི་རིག་གཞུང་ལ་ཡ་དེ་འདྲས་ཡོད་རེད་ད་ལབ་ནས་ཡོད་ར། ཨ་ནི་ང་ཚོ་གི་བོད་ཀྱི་དེང་དུས་ཀྱི་གཞས་ཡོད་པ་ཡིན་ན་རེད། ང་ཚོ་གི་ད་གནའ་སྔ་མོ་གི་གཞས་ཡོད་པ་ཡིན་རེད། དེ་འདྲས་ག་ལེ་ག་ལེ་ག་ལེ་བསླབ་བྱས། ཨ་ནི་ང་རང་ཡིན་ནའི་ཕྲུ་གུ་ཚོ་མཉམ་པོ་ལ་མཉམ་དུ་མཉམ་ཞུགས་བྱས་སྡིངས་ཆའི་སྒང་ལ་ལངས་བྱས་ཁོ་རང་ཚོ་ལ་སེམས་ཤུགས་སྤར་གྱི་ཡོད། འདུག་བྱས་ནས་ཁོང་ཚོ་ལ་ཨ་ནི་ཁོང་ཚོ་གིས་ད་ག་རེ་བསམ་གྱི་འདུག་ན། སྤྱིར་བཏང་ནས་ང་ད་ལྟ་ཕྲུ་གུ་བསླབ་ས་ཨ་ནི་ཕྲུ་གུ་ཆུང་ཆུང་ཞིག་ད་རེད། ཨ་ནི་ཁོང་ཚོ་གིས་ད་ཀླད་པ་འདི་ག་ཟེར་དགོས་རེད། ད་མཁས་པོ་སྙན་པོ་ཞིག་ནི་ད་ང་ཚོའི་གི་ཡོད་ར། ག་ཟེར་ཐབས་ཤེས་མང་པོ་ཞིག་བཏང་བྱས། ཨ་ནི་ང་ཚོ་ཚུར་རིག་གཞུང་ལ་འདུག་སེ་བཀོལ་ཞིག་རིག་གཞུང་འདི་ང་ཚོ་གི་ད་གལ་ཆེན་པོ་ཡིན་པའི་འདི་ཁོང་ཚོར་དོགས་འདྲི་འདྲ་བོ་ཞིག་མ་ཆགས་པ་བྱས། རང་བཞིན་གྱི་རིག་གཞུང་ལ་དགའ་ཡ་འདྲ་བོ་ཞིག་ཡོད་ར། འདུག་སེ་ནི་ད་ཐབས་ཤེས་བཏོན་བྱས། ཨ་ནི་འདུག་སེ་ནི། འོད་ཟེར་ལགས། ད་ཁྱེད་རང་གིས་བི་ཌིའོ་བརྙན་པར་དེ་ཚོ་ཕྱོགས་སྒྲིག་གནང་པའི་སྐབས་ལ་ད་འདི་དུས་ཚོད་མང་པོ་བཏང་གནང་དགོས་ཀྱི་རེད། ལྷག་པར་དུ་འཁྲབ་སྟོན་གནང་པའི་སྐབས་ལ་ད་པར་ཡང་སེ་སྐྱོན་དགོས་ཡ་རེད། དེ་འདྲའི་གནང་བྱས་དེ་ཚོ་ཁྱེད་རང་གིས་ཕྱི་ལོགས་ལ་ཡ་ད་པར་ལེན་དང་གནང་ཡ་དང་འཁྲབ་སྟོན་གནང་ཡ་དང་དེ་ཚོ་ལ་གྲ་སྒྲིག་ག་འདྲས་གནང་གི་ཡོད། ཨེ་ནི་ཅིག་ད་དེའི་ཉིན་མོ་དེ་ག་རེ་འཁྲབ་གནང་གི་ཡིན་པ་ནས་དེའི་པར་མ་བརྒྱབ་གོང་ནས་ཁྱེད་རང་གིས་ཡང་སོ་སོ་སྦྱོང་བརྡར་སྒང་ལ་ཡ་དུས་ཚོད་མང་ལོས་བཏོན་གནང་གི་ཡོད། ཨེ་ནི་མཐའ་མ་དེ་ཚོ་ཕྱོགས་སྒྲིག་གནང་སྟངས་དེ་ཚོ་ཁྱེད་རང་རང་གིས་གནང་གི་ཡོད། གཞན་དག་ཕྱག་རོགས་གནང་མཁན་སུ་ཡོད་ན། ད་དེ་ཨ་ནི་ང་ཚོ་གི་ད་ཐད་གཏོང་ཟེར་ན་མི་འདུག་ད་བརྙན་ཐུང་ག་རེ་ཟེར་བ་ཡིན་ན་སྔོན་ལ་ད་ང་དང་ངའི་སྤུན་མཆེད་འོག་མ་ཡོད་རེད། ངའི་ཚ་མོ་ཡོད་ར། ང་ཚོ་གསུམ་སྔོན་ལ་སྦྱོང་བརྡར་བྱེད་ཀྱི་ཡོད། དུས་ཚོད་ཅིག་བཏོན་བྱས་གཞས་འདི་སྒང་ལ་སྦྱོང་བརྡར་ཡག་པོ་བྱས། འདི་སྒང་ལ་ང་ཚོ་ཕྱུ་པ་ག་རེ་གྱོན་གྱི་ཡིན་པས། སྐྲ་ག་འདྲས་བཞག་གི་ཡིན་པས། ད་ཚང་མ་གཅིག་མཚུངས་འདྲ་བོ་ཅིག་བཟོས་བྱས། ཨ་ནི་གྲ་སྒྲིག་ཚར་བ་ཡིན་ན་ཨ་ནི་ང་རང་ཚོ་ད་ངེད་ཀྱི་ད་ལྟད་མོ་བཟོ་ས་ཕལ་ཆེར་འདྲ་བོ་ཅིག་ད་ངའི་ཁང་པ་ཐོག་ཁ་ལ་བཟོ་གི་ཡོད། བརྙན་ཐུང་འདི་བཟོས་ཚར་ནས་ཨ་ནི་ཡུ་ཊུབ་ནང་ད་དུས་ད་མང་ཆེ་ངེད་ཀྱི་ལས་ཀ་དེ་ཨ་ནི་ཁ་པར་བརྒྱུད་ནས་བྱེད་ཀྱི་ཡོད། ཨ་ནི་ཕར་ཚུར་ད་ང་ཚོ་ཨེ་ཌིཊ་ལ་ཕྱོགས་སྒྲིག་བྱེད་དགོས་ར། ཕྱོགས་སྒྲིག་བྱེད་ཕར་ཨ་ནི་གཞས་བཟོས། གཞས་དང་ང་ཚོ་གི་འཁྲབ་སྟངས་དེ་མཉམ་དུ་མཐུན་གྱི་འདུག་མཐུན་གྱི་མི་འདུག་ཅིག་ལྟ་ཡ་དང་འདུག་སེ་བྱས། ཨ་ནི་འདི་ཚང་མ་ཨ་ནི་ང་རང་རང་གིས་འདུག་སེ་བྱས་བཞག་གི་ཡོད། ཟླ་བ་འོད་ཟེར་ལགས། ད་བཙན་བྱོལ་ནང་ལ་ཡ་དེང་སང་སྲོལ་རྒྱུན་གཞས་མ་ཡིན་པའི་གང་ལྟར་དམངས་ཁྲོད་ཀྱི་གཞས་བཏང་མཁན་ད་གཞས་པ་གཞས་མ་འདི་འདྲའི་སྟོང་ཕྲག་མང་པོ་ཅིག་ཟེར་ཡས་འདུག་ད་ཁྱེད་རང་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་བོད་ཕྱི་ནང་གཉིས་ཀྱི་ ད་གཞས་རེད། འཁྲབ་སྟོན་རེད། སྒྱུ་རྩལ་འདི་ཚོའི་སྒང་ལ་ཡང་འགྱུར་བ་ག་རེ་ཕྱིན་པ་དང་འདིའི་ཁ་ཕྱོགས་དེ་ག་འདྲ་ཡོད་པ་དང་། ཨ་ནི་བོད་ནང་གི་གཞས་བཏང་མཁན་དང་གཞས་པ་གཞས་མ་རེད། འཁྲབ་སྟོན་བྱེད་མཁན་རེད། འདི་དང་བཙན་བྱོལ་ནང་ལ་ཡོད་པའི་གཞས་པ་གཞས་མ་འདི་ཚོའི་བར་ལ་ཡང་ཁྱད་པར་གཙོ་བོ་ག་རེ་གཟིགས་འདུག་ད་ང་ཚོའི་གི་ད་ག་ཟེར་རེད། མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བོད་ནང་གི་གཞས་པ་གཞས་མ་སྐད་གྲགས་ཆེན་པོ་དཔེ་མང་པོ་ཡོད་ར། ཁོ་རང་ཚོ་གི་ད་དམིགས་བསལ་གྱི་གཞས་ཚིག་དེ་ཚོ་ཧང་སང་ཡག་པོ་འདུག་ར། ཨ་ནི་གཞས་ཚིག་དེ་ད་ག་ཟེར་རེད། གོ་བ་དོ་ད་ང་ཚོ་གི་བསམ་བློ་མང་པོ་ཞིག་བཏང་དགོས་ཡ་རོ། གཞས་ཚིག་དེ་གི་འོག་ལ་ཡང་ཚིག་དོན་དག་དེའི་སྒང་ལ་ཡང་རྒྱུ་ཡང་དོན་དག་གཞན་པ་ཡོད་རྒྱུ་རོ། བསམ་པའི་ཨེ་འདྲ་ཡོད་རྒྱུ་དེ་གཞས་ཚིག་དེ་ལ་ད་དཔེ་ང་ཚོ་ག་ཟེར་རེད། ད་གཞས་ཚིག་དེ་འདྲས་ཞིག་ད་བྱས་རག་ན་བསམ་ནས་ང་ཡིན་ན་ཡང་ད་བོད་ཀྱི་གཞས་པ་གཞས་མ་ཚོས་ཀྱི་ཨ་ནི་གཞས་ཚིག་དེ་ཚོ་ཉན་དུས་སྐབས་སུ་ལ་ཨ་ནི་དཔེ་ད་སེམས་པ་དཔེ་ག་ཟེར་རེད། སྐྱིད་པོ་ཚོར་གི་འདུག་ར། ཨ་ནི་འདི་མ་ཟད་རོ། ཨ་ནི་ཁོ་རང་ཚོ་གི་ད་སྐད་ཤུགས་དེ་ཚོ་དཔེ་ཧང་སང་ཡག་པོ་བཏང་ཐུབ་ཀྱི་འདུག་ཨ་ནི་འདི་ལ་ད་ང་ག་དུས་ན་ཨ་ནི་དེ་འདྲའི་རོ་ཅིག་བཏང་ཐུབ་ན་བསམ་ནས་ག་དུས་ན་སྦྱང་ཡས་ཀྱི་ཐབས་ཤེས་མང་པོ་བྱེད་ཀྱི་ཡོད། ཁོ་རང་ཚོ་གི་བརྒྱུད་ནས། ཨ་ནི་ང་ཚོ་བཙན་བྱོལ་ནང་ནས་གཞས་པ་གཞས་མ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལ་མི་རེ་རེ་ལ་སྒྱུ་རྩལ་མ་འདྲ་མ་འདྲ་ཡོད་རོ། ཨ་ནི་ཁོ་རང་ཚོ་གི་བཏང་སྟངས་ཡང་ཧང་སང་ཡག་པོ་བཏང་གི་འདུག་ཨ་ནི་འདི་གི་ད་ང་རང་གཞས་པ་འདུག་སེ་ཆེན་པོ་ད་ཞུ་ཞུ་ད་མ་རེད་དེ། ཡིན་ནའི་ཡང་ཟློས་གར་སྐབས་སུ་ད་ནང་མ་སྟོད་གཞས་སྦྱང་དུས་དང་ཨ་ནི་བོད་ནང་གི་ནང་མ་སྟོད་གཞས་འཁྲབ་སྟངས་ཅིག་ཡོད་ར། དེ་གཉིས་བར་ལ་ཨ་ནི་ཁྱད་པར་ཏོག་ཙམ་ཡོད་རྒྱུ་རོ་ཞིག་འདུག་ར། ཨ་ནི་སྤྱིར་བཏང་ད་གཞས་གཅིག་པ་རེད་དེ། ང་ཚོ་ནང་མ་ད་ག་རེ་བཏང་བ་ཡིན་ན་གཅིག་པ་རེད། ཡིན་ནའི་ཡང་འཁྲབ་སྟངས་དང་ད་བཏང་སྟངས་ཅིག་ཡོད་ར། འདི་ལ་ཡང་ཏོག་ཙམ་ཅིག་ད་མ་འདྲ་རོ་ཞིག་འདུག་ར། ད་དེ་ཕལ་ཆེར་རྒྱ་ནག་གི་ཡང་ཤུགས་རྐྱེན་མེད་འགྲོ་བསམ་ཡས་རོ་ཞིག་ཡོད་ར། དེ་འདྲས་ཀྱི་དོགས་པ་མ་འདུག་ར། འོ་དེ་འདྲ་རོ་ཞིག་ཤག་ཁྱེད་རང་གིས་ད་ལྟ་བོད་ནས་གཞས་བཏང་མཁན་ཚོའི་གི་ད་གཞས་ཚིག་དང་གཞས་ཀྱི་བརྗོད་བྱ་དང་དེ་ཚོ་ག་འདྲ་གཏིང་ཟབ་པོ་དང་ཞེ་དྲག་ཡག་པོ་འདུག་གསུངས་སོང་། ད་ལྟ་ནང་མ་སྟོད་གཞས་དེ་ཚོ་རྩ་བའི་བོད་པའི་སྲོལ་རྒྱུན་ནས་ཡོད་བསྡད་པའི་གཞས་དེ་འདྲ་རེད་པ། ཁྱེད་རང་སྒེར་གྱི་ཐོག་ནས་སོ་སོ་རང་གི་གཞས་རྩོམ་ཡས་དང་གཞས་ཚིག་བྲིས་དང་དེ་འདྲའི་གི་བསམ་བློའི་ནང་ག་རེ་ཡོད་པ་ཡིན་ན། སྤྱིར་བཏང་ད་ང་2017ལོ་ལ་ངེད་ཀྱི་གཞས་ཐོག་མ་དེ་ད་ང་རང་རང་གིས་བརྩམས་བྱས་རོ། ཨ་ནི་འོད་གསལ་ལབ་ནས་གཞས་ཅིག་ད་ངེད་ཀྱི་གཞས་ཚིག་བྲིས་བྱས་འདི་ག་ལ་གདངས་བརྩམས། ཨ་ནི་གཞས་བཟོས་བྱས་ངེད་ཀྱི་ཡུ་ཊུབ་ནང་ད་ཐེངས་མ་དང་པོ་རོ་ཅིག་བླུགས་པ་ཡིན། ཨ་ནི་གཞས་འདི་ད་གཙོ་བོ་ང་རང་རང་གིས་ད་ཐོག་མ་རོ་ཆགས་ཀྱི་དུས་ངེད་ཀྱི་རྒྱལ་བ་རིན་པོ་ཆེ་ལ་ད་གཞས་ཕུད་རོ་བརྗོད་ར། ང་རང་གིས་ད་འདུག་སེ་ནས་རྒྱལ་བ་རིན་པོ་ཆེའི་མཚན་ལ་ཨ་ནི་འོད་གསལ་ལབ་ནས་བཞག་སྟེ་ཁོང་གིས་ད་མཛད་འཕྲིན་འོད་གསལ་དེ་འཛམ་གླིང་ལ་ད་འདུག་སེ་ནས་ཁྱབ་ཀྱི་ཡོད་ར། འོ་དེ་འདྲའི་རོ་ཅིག་གཞི་བཞག་བྱས་ཡིན་ནའི་ད་ང་རང་ངོས་ནས་གང་ཐུབ་ཐུབ་ཅིག་ད་གཞས་ཚིག་བྲིས་བྱས་ཨ་ནི་ཐབས་ཤེས་བཏང་ཡིན་ཏེ། ཡིན་ནའི་ཡང་གཞས་ཚིག་འདི་ག་སོ་ད་ཞུ་ཞུ་ད་ཨེ་འདྲས་ལྗིད་པོ་ལྗིད་པོ་ད་དེ་འདྲས་ཡོད་མེད་འདི་ཧ་གོ་མ་སོང་ར། ཡིན་ནའི་ཡང་ད་ང་རང་རང་གི་ངོས་ནས་ཅིག་བྲིས་ཡོད་ར། འདི་གི་ད་ང་རང་སྤོབས་པ་རོ་ཞིག་འདུག་ར། འོད་གསལ་ལབ་དེ་བྲིས་རྒྱུ་འདི། ཨ་ད་ལྟའི་ཆ་ལ་ད་ང་ད་ལྟ་འཛོམས་འཛོམས་ལབ་ནས་ད་ང་ཚོ་རྒན་གཞོན་བར་གསུམ་གྱི་ཆེད་དུ་ཨ་ནི་འཛོམས་འཛོམས་ལབ་ནས་གཞས་ཅིག་བརྩམས་ཚར་བ་ཡིན། ཨ་ནི་གཞས་འདི་ལ་གདངས་ཡང་བཟོས་ཚར་ཡིན། ད་ཉི་མ་ཁ་ཤས་རྗེས་ལ་ངེད་ཀྱི་འདི་ལ་ཨ་ནི་མིའུ་ཛིག་བི་ཌི་ཡོ་ལ་ཡིན་ར་ང་ཚོ་བརྙན་ཐུང་བཟོ་ཡས་ཀྱི་འཆར་གཞི་འདུག་སེ་བཏིང་ཚར་བ་ཡིན། ལགས་ལགས་སེ། བདེ་རབ་འོད་ཟེར་ལགས་བཀའ་མོལ་ཞུས་ད་ག་རེ་ཡིན། ཨེ་ནི་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཁྱེད་རང་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སེ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ང་དེ་གོ་སྐབས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ལགས་ལགས་སེ། ཐུགས་རྗེ་ཆེ།